ད་རིང་ངས་ཞུ་ཡག་གི་བརྗོད་གཞི་དེ་དཀོན་མཆོག་མཆོད་པ་ཡིན། དཀོན་མཆོག་མཆོད་པ་དེ་སྤྱིར་བཏང་ཕར་ཕྱིན་དྲུག་གི་ནང་ལོགས་ནས་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན་ལ་ཡར་མཆོད་དང་མར་སྦྱིན་ཟེར་གཉིས་ཡོད་པའི་ནང་དེ་ནས་དེ་ཡར་མཆོད་དེ་རེད། ད་དེ་ཡར་མཆོད་དཀོན་མཆོག་མཆོད་པ་དེ་ལ་དེ་ནི་ང་ཚོས་གཙོ་བོ་གསང་སྔགས་ནང་ནས་གསོལ་མཆོད་ཟེར། གསོལ་མཆོད་པ་ད་ང་ཚོ་མང་ཆེ་དེ་ཕུལ་ནོ་རེད་ལ། གསོལ་མཆོད་པ། གསོལ་མཆོད་པ་ཟེར་ཡ་དེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདོད་ཡོན་ཕུལ་ཡ་དེ་ཉིད་ལ་དེ་ནི་གསོལ་མཆོད་ལབ་ཡོད་རེད། དེ་རེད། ད་འདི་གི་མཆོད་པ་འབུལ་ཡ་དེ་ཚོ་ལ་དཔེ་ཆ་དེ་ཚོའི་ནང་ལོགས་ནས་དོན་ཚན་གསུམ་བཤད་ཡོད་རེད། དོན་ཚན་དང་པོ་དེ་རྒྱུ་བཟང་བ་ལབ་རེད། ད་རྒྱུ་བཟང་བ་ཟེར་དུས་གང་ཟག་སོ་སོ་ལ་དཀོན་མཆོག་མཆོད་པའི་རྫས་ང་རང་ལ་ཡག་ཤོས་ག་རེ་ཡོད་པ་དེ་ཕུལ་ཡ་ལ་དེ་ནི་རྒྱུ་བཟང་བ་ལབ་ར། ཅིག་ལ་བལྟས་ནས་མ་གི་བཟང་དང་ངན་ཟེར་དེ་བལྟས་ནས་ཟེར་གི་རེད་བ། དེ་ཡིན་དུས་ང་རང་ལ་ག་རེ་ཡག་ག་ཡོད་ན་ད་དེ་དཀོན་མཆོག་མཆོད་པའི་རྫས་སུ་བེད་སྤྱོད་བཏང་བ་དེ་ཉིད་ལ་རྒྱུ་བཟང་བ་ལབ་རེད། ད་ཕུལ་ཡག་གི་དངོས་པོ་ཞིག་ཡོད་པ་ཡིན་ན་ཡང་དེ་ནི་སྤུས་གཙང་བ་ལབ་ར། སྤུས་གཙང་བ་ཟེར་དུས་དཔེ་གཙང་སྦྲ་ཞིག་ཁོ་རང་རྒྱུ་ཅ་ལག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གཙང་མ་ཞིག་ཟེར་ནས་དེ་ཕུལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་གཉིས་པ་དེ་དེ་རེད། དེ་ནས་གསུམ་པ་དེ་ཉིད་ལ་བཀོད་ལེགས་པ་ལབ་ར། བཀོད་བཤམས་དེ་དཔེ་ཡག་པོ་གཙང་མ་བཟོ། དཔེར་ན་ང་ཚོ་ཟ་ཁང་ཆེན་པོ་དེ་ཚོ་འགྲོ་དུས་ཁ་ལག་སྒྲིག་སྟངས་ཁོ་རང་ལ་ཡིད་དུ་འོང་བ་སྤྲད་ཤོག་དེ། ཟ་མ་དེ་ཚོ་ཡང་མིའི་མཐོང་སྣང་ལ་ཡག་པོ་མཐོང་རོགས་ད། དེ་ག་ནང་བཞིན་དེ་དཀོན་མཆོག་མཆོད་པ་ལ་ཡང་དེ་འདྲས་ཟེར། དེ་བཀོད་ལེགས་པ། སྒྲིག་སྟངས་ཡག་པོ་ཟེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་རེད། ད་དེ་འདྲས་ཟེར་དུས་དེ་ནས་དེ་གི་བཀོད་ལེགས་པའི་ཆ་ཤས་ལ། དེ་ནས་བོད་པ་གི་གཏོར་མ་བཟོས་ར། གཏོར་མ། སྤྱིར་བཏང་གཏོར་མ་ཟེར་ཡ་དེ་རྒྱ་གར་ནས་ཟས་སྣ་གི་མཆོད་པ་རེད་འདུག་ཁོ་རང་གཏོར་མ་བཤད་པ་བཤད་ཡོང་དུས་དེ་ནས་འབྲས་ཆན་ལ་སོགས་པ་མང་པོ་ཞིག་བཟའ་དང་བཟའ་བ་གི་སྐོར་མང་པོ་ཞིག་འགྲེལ་གྱི་འདུག་ཨ། དེ་ཡིན་དུས་ཟས་སྣ་གི་མཆོད་པ་འབུལ་བ་རེད་འདུག་ད་དེ་ཡིན་ན་ཡང་བོད་ལ་གཏོར་མ་ཟེར་དུས་དཔེ་སྙིང་རྗེ་བོ་ཡག་པོ། དབྱིབས་ཡིན་ན་འདྲ། ཁ་དོག་ཡིན་ན་འདྲ། གང་ཅི་ཐད་ནས་དེ་ཕུན་སུམ་ཚོགས་པ་ཞིག་བཟོས་རེད་བ། ད་དེ་ཡིན་དུས་དེ་ནས་གཏོར་མ་དེ་དཔེ་རྩ་ཆེན་པོ་བཟོ། ད་འདི་ལུགས་སྲོལ་ཡོད་རེད་ལ། དེ་བཟོ་ཡ་དེ་ཡང་དཔེ་གལ་ཆེན་པོ་རེད་འདུག་དཔེར་ན་ང་རང་གི་མཐོང་སྣང་འདྲ་ཡིན་ན་ཡང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་གཏོར་མ་དེ་བཅའ། དེ་ནས་མཆོད་པ་ཞིག་བཤམས་ཅིག་ཟེར་ཡིན་དུས། དད་ལྡན་དང་བ་འདྲེན་པ་ཟེར་བ་ནང་དཔེ་སེམས་པ་དེ་གཙང་བ་དང་ཡག་པོ་ཞིག་ཆགས་འདུག་དེ་མ་ཡིན་པའི་ད་ག་ཚོད་ཟས་སྣ་འདྲ་བོ་ཞིག་སྤུངས་བཞག་ན་སྤྱིར་བཏང་ད་དེ་ནི་གཏོར་མ་གི་མཆོད་པ་ལ་འགྲོ་དང་འགྲོ་གོ་རེད། དེ་ཡིན་ན་ཡང་ནི་ལྷག་པ་ཟས་དེ་ག་སྤུངས་བཞག་པ་དང་ལྷག་པར་དུ་དེང་སང་དེ་ནི་བཟའ་བཏུང་འདྲ་མི་འདྲ་ཁོ་ཆུ་ཤོག་ནང་ལ་བླུགས་བཞག་པ། འགྱིག་ཤོག་ནང་བླུགས་བཞག་པ་དེ་ཚོ་སྤུངས་བཞག་དུས་ནི་མཚམས་མཚམས་ཚོང་ཁང་ནང་ལ་དུས་ཚོད་ཡོལ་ནས་ཁོ་གད་སྙིགས་ཡི་གོ་དང་དེ་འདྲ་བོ་ཞིག་མ་གཏོགས་དཀོན་མཆོག་མཆོད་པ་འདྲ་མོ་ཆགས་མི་ཐུབ་པ། དེ་འདྲ་ཡིན་དུས་དེ་ནི་གཏོར་མ་བཅའ་དགོས་ཡ་ད་དཔེ་གལ་ཆེན་པོ་ཞིག་བཀོད་བཤམས་བཀོད་ལེགས་པ་ཟེར་ཡ་དེའི་ཆ་ཤས་རེད། དེ་འདྲ་ཆགས་ན་དེ། ད་དེ་འདྲ་ཡིན་དུས་དེ་གཏོར་མ་ཟེར་ཡ་དེ་སྤྱིར་མཆོད་པ་ཟེར་ཡ་དེ་དངོས་གནས་ཡིན་དགོས་རེད་བ། དེ་གལ་ཆེན་པོ་རེད། ལྷག་པར་དུ་གཏོར་མ་ཟེར་ཡ་དེ་ནི་བཟའ་བཅའ་གི་མཆོད་པ་རེད་བ། ད་དངོས་གནས་ཟེར་དུས་བཟའ་བཅའ་གི་མཆོད་པ་རེད། དེ་བཟའ་བཅའ་གི་མཆོད་པ་ཡིན་དུས་དེ་ནི་བཟའ་བཅའ་དེ་དངོས་གནས་ཡིན་དགོས་རེད་བ། དངོས་གནས་ཡིན་དགོས་རེད། དེ་དངོས་གནས་ཡིན་དགོས་པ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་རྗེ་བཙུན་ངལ་གསོ་ནང་ལབ་ཡོད་རེད། བསོད་ནམས་ཀྱི་ཚོགས་གསོག་པའི་ཚེ་ན་བྱིས་པས་འདོད་པའི་དོན་དམ་བདེན་པ་ཁས་བླངས་ནས་མཇུག་བསྡུ་ཟེར་གི་རེད་ཟེར། ལབ་གི་རེད་ལབ། ད་དོན་དག་དེ་གང་ལབ་རེད་ཟེར་དུས་ཀུན་རྫོབ་ལ། ཡང་དག་ཀུན་རྫོབ་དང་ལོག་པ་ཀུན་རྫོབ་གཉིས་ནང་ནས་ཡང་དག་ཀུན་རྫོབ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་དེ་བསགས་དགོས་རེད་གསུངས་ཏེ་ལབ་རེད། ད་ཡང་དག་ཀུན་རྫོབ་ཟེར་དུས་དེ་ནི་ང་ཚོས་བཟའ་བཏུང་དངོས་གནས་ཕུལ་ཡག་དེ་ཡང་དག་ཀུན་རྫོབ་ཟེར་ནའི་འདྲ། བྱིས་པ་གི་འདོད་པ་གི་དངོས་གནས་དོན་དམ་བདེན་པ་ཟེར་ནའི་འདྲ། ཡང་དག་པ་དང་རེད་བ། ད་དེ་འདྲ་ཟེར་ནས་ཕུལ་དགོས་རེད། དཔེར་ན་ང་ཚོས་རྒྱུ་མཚན་གཅིག་དེ་རེད། རེད་བ། སང་ད་ལུང་ནང་དུ་དེ་འདྲའི་ཞིག་མི་བསྐྱོད་རྡོ་རྗེས་བཀའ་གནང་བ་རེད། དེ་ནས་ང་ཚོས་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་། ང་ཚོས་ཟ་མ་ཞིག་ཟ་བའི་གནས་སྐབས་སུ་ལ་ཟ་མ་དངོས་གནས་ཟ་དགོས་ཀྱི་རེད་མ་གཏོགས་ཟ་མ་རྫུན་མ་ཟོས་ན་ཟ་ལོག་གི་མ་རེད་ལ། ཟོས་ན་ཡང་དེ་ཕན་ཐོགས་ཡོང་གི་མ་རེད་ལས། འོ་དེ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་དེ་ནི་གཏོར་མ་དེ་ཚོ་ལ་སྔོན་མ་ལུགས་སྲོལ་ལ་ཡང་ལྕགས་ལས་བཟོས་པ། ཤིང་ལས་བཟོས་པ་དེ་ཚོ་ཡོད་རེད། ཡོད་ད་ཡོད་རེད། དེ་ལ་ད་དུང་གཏོར་རྫས་ཟེར་བ་དེ་ནང་ལ་ཅིག་བཞག་ཡོད། ད་ལྟ་འདྲ་བོ་ཞིག་ཡིན་ན་སྟོབས་སྐྱེད་ཀྱི་སྨན་འདྲ་བོ་ཞིག་ལ་བསམ་བློ་བཏང་ནས་བཟོས་ཡོད་རེད། ད་དེ་ད་ཐབས་ཆག་ཟེར་གི་རེད། ད་མཚམས་མཚམས་སྟབས་བདེ་མི་བདེ་ལ་དེ་འདི་འདྲ་བཟོ་ཡ་ལུགས་སྲོལ་ད་ཡོད་ད་ཡོད་རེད། ད་ཡིན་ན་ཡང་ང་ཚོའི་དཔེར་ན་བཀའ་བརྒྱུད་སྨོན་ལམ་ལྟ་བུ་མཆོད་བཤམས་དེ་ཚོ་ཟེར་བའི་གནས་སྐབས་སུ་ལ་གཏོར་མ་ཡིན་ན་ཡང་ཁོ་རང་རྒྱུ་ཆ་དངོས་གནས་གཟབ་ཆ་ལ་བཟོ། རྒྱན་ཆ་མར་རྒྱན་དེ་ཚོ་ཡིན་ན་ཡང་ཁོ་རང་དངོས་གནས་སུ་བཟོས་པ་ཡིན་ན་དེ་ནི་ཚོགས་བསགས་སྒྲིབ་སྦྱང་གི་ཐབས་སུ་འགྱུར་གི་རེད་དྲན་གྱི་འདུག་དེ་རེད། དེ་མ་གཏོགས་པ་གི་ང་ཚོས་དཔེར་ན་མཚམས་མཚམས་ལྷ་ཆོས་ཟེར་ནས་བགེགས་ཀྱི་གཏོར་མ་བཟོ་ཡག་དང་རྒྱན་ཆ་དེ་ཚོ་བགེགས་ལ་སོགས་པ་ལ་བཟོ་ཡག་གཏོར་རྒྱན་དེ་ཚོ་འདུག་བ། དེ་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན་དངོས་གནས་ང་རང་གི་མཐོང་སྣང་བྱས་ན་དེ་ནི་བསོད་ནམས་རྫོགས་ཟེར་གི་རེད་བ། དེ་ཚོགས་བསགས་སྒྲིབ་སྦྱང་གི་ཐབས་སུ་རྩ་བ་ནས་འཇུག་ས་མ་རེད། དེ་བསོད་ནམས་ཀྱི་སྟོབས་རྫོགས་དང་ང་ཚོ་ལ་སྟོབས་དབང་ཐང་ཡོང་ཡག་གི་གོ་སྐབས་ཀྱི་རྩ་བ་ནས་ཡོད་ས་མ་རེད་དྲན་གྱི་འདུག་གང་ཡིན་དེ་ཟེར་ན་ང་ཚོ་ལ་ཡང་ཁ་ཟ་མ་ཟ་གྲོགས་ཟ་མ་ཟ་དགོས་ན་ཟ་མ་དངོས་གནས་དགོས་ཀྱི་རེད་མ་གཏོགས་པ་བགེགས་ཀྱི་ཤ་འཁོར། བགེགས་ཀྱི་པགས་འཁོར། ཟན་འཁོར། བགེགས་ཀྱི་འབྲས་འཁོར་ན་ང་ཚོ་ཟ་ལོག་གི་མ་རེད་བ། ད་ག་ནང་བཞིན་གྱི་དེ་ནས་རྒྱན་ཆ་དེ་ཚོ་ཡང་གཏོར་མ་གི་རྒྱན་དེ་ཚོ་ཡང་སྔ་མོའི་ལམ་ལུགས་སྲོལ་དེ་ཚོ་རིག་འཛིན་གོང་མ་གི་འདི་འདྲ་འདི་འདྲ་དགོས་རེད་གསུངས། ཁོ་ཚོས་གི་དེ་ནས་དགོས་པ་དགོས་ཀྱི་རྟགས་རྟེན་འབྲེལ་མང་པོ་ཡག་པོ་ཞིག་ལ་བརྩིས་ནས་དེ་བཟོས་བཞག་པ་ཡིན་དུས་ད་ག་རང་བཟོས་ན་དེ་ཡག་པོ་འགྲོ་མ་གཏོགས་ང་ཚོ་ཡང་རྫུན་མ་རྒྱག་བསྡད་ན་དེ་གི་ཚོགས་བསགས་སྒྲིབ་སྦྱང་འདྲ་བོ་ཞིག་ང་ཚོས་ཡག་པོ་ཞིག་ཆགས་ས་མ་རེད་དྲན་དེ་གཅིག་བྱས། དེ་ནས་ད་མཆོད་པ་ཕུལ་ཡག་དེ་ཉིད་ལ་ནམ་རྒྱུན་སྤང་བྱ་དེ་སེར་སྣ་རེད་བ། སེར་སྣ་གི་གཉེན་པོ་ལ་མཆོད་པ་ཕུལ་དགོས་རེད་བ། ད་འདོད་ཆགས། འདོད་ཆགས་ཀྱི་གཉེན་པོ་ཟེར་ན་འདྲ་སེར་སྣ་གཉེན་པོ་ལ་དེ་ཟེར་དགོས་རེད། ད་དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་ལ་དེ་རྒྱུ་བཟང་བ་གསུངས་པ་ནང་བཞིན་ང་ཚོ་བཟའ་བཏུང་ཞིག་ཡིན་པ་ཡིན་ན་དེ་རྒྱུ་བཟང་བ་དེ་ཕུལ་དགོས་རེད་བ། མ་གཏོགས་པ་གི་དེ་ནས་བགེགས་ལ་སོགས་པ་འདྲ་མི་འདྲ་ཞིག་ཅིག་བཟོས་ནས་དེ་ཟེར་བ་ཡིན་ན་དེ་རྒྱུ་བཟང་བ་ཅིག་ཆགས་ཀྱི་མ་རེད་བ། དེ་སེར་སྣ་གཉེན་པོ་ལ་འགྲོ་གི་མ་རེད་བ། ད་མདོར་ན། དེ་བྱས་ཀྱི་དེ་ད་ག་ནང་བཞིན་བསོད་ནམས་ཀྱི་ཚོགས་བཟོ་ཡག་ལ་ཡང་དེ་ནས་ད་ཅི་ཟེར་ཡག་དེ་རེད། རྒྱུ་བཟང་བ་ཟེར་ཡག་དེ་ཕུལ་དགོས་རེད་བ། རྒྱུ་བཟང་བ་ཟེར་ཡག་དེ་ཕུལ་དགོས་ན་དེ་ལ་བགེགས་ཕུལ་ན་རྒྱུ་བཟང་བ་ཞིག་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ནས་ང་ཚོ་གཏོར་མ་ཟེར་ཡག་དེ་སྤྱིར་བཏང་སྤྱིར་མཆོད་པ་ཡང་སྒོས་སུ་གཏོར་མ་ཟེར་ཡག་དེ་དེ་ཁོ་བཟའ་བ་གི་མཆོད་པ་ཡིན་དུས་ད་ག་རང་སྤུས་གཙང་བ་ཞིག་ཕུལ་ཐུབ་ན་ཡག་པོ། དེ་ལས་ཀྱང་དེ་ནི་བོད་བརྒྱུད་ནང་བསྟན་ཁོ་རང་ལུགས་སྲོལ་ཡོད་དུས་གཏོར་མ་ཅིག་རྒྱག་ནས་ཕུལ་ནས་དཀོན་མཆོག་མཆོད་པ་ལོས་ཡིན་བསམ་བསམ་འདྲ་བོ་ཞིག་ཆགས་འདུག་ད། འོ་དེ་འདྲའི་ཞིག་བཟོས་པ་ཡིན་ན་དེ་ནི་སེར་སྣ་གཉེན་པོ་ཡང་ཆགས། བསོད་ནམས་ཀྱི་ཚོགས་རྫོགས་ཟེར་ཡང་ཆགས། བསོད་ནམས་ཀྱི་ཚོགས་རྫོགས་པ་ཡིན་ན་དེ་གང་ཅི་ཐད་ནས་དེ་བདེ་སྐྱིད་དང་ལྡན་པ་དེ་འདྲ་ཞིག་ཆགས་ཀྱི་རེད། ད་ལྟ་རྒྱ་ཆེན་རོལ་པའི་མདོ་ཡི་ནང་ན་ཡོད་རེད། བསོད་ནམས་དང་ལྡན་པའི་མིའི་བསམ་པ་དག་ཀྱང་འགྲུབ་སླ་བ་རེད། དེ་འདུག་དེ་རང་གི་ངོས་ནས་ཚེ་རིང་ནད་མེད་ལ་སོགས་པ་ག་རེ་འདུག་ན་ད་ག་ནང་བཞིན་བསྟན་པ་སྤྱི་ལ་བསམ་བློ་བཏང་བ་ཡིན་ན་ཚོགས་བསགས་སྒྲིབ་སྦྱང་གི་སྒོ་ནས་དེ་བསྟན་པ་རྒྱས་པ་དང་སེམས་ཅན་བདེ་བ་ག་རེ་ཡིན་ནའི་བསོད་ནམས་ཀྱི་ཚོགས་རྫོགས་ན་དེ་ཡོང་ཡ་ཡིན་པ་དེ་རྒྱུ་འབྲས་ཀྱི་འགྲོ་སྟངས་རེད། དེ་ཡིན་དུས་དེ་ནས་ཁོ་བཟའ་བཏུང་གི་མཆོད་པ་ལ་བཟའ་བཏུང་གི་མཆོད་པ་རང་ཕུལ་ཟེར་ཡ་མ་གཏོགས་པ་གི་དེ་ལ་ཡང་རྫུན་མ་འདྲ་བཟོས་བསྡད་པ་ཡིན་ན་ནི་ཁོ་དེ་ནས་ང་ཚོ་འཁྲབ་སྟོན་བྱེད་ལོག་པ་དེ་འདྲ་མ་གཏོགས་གི་དངོས་གནས་ཤིག་ཡོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ག་དུས་ཡིན་ན་བསམ་བློ་བཏང་ཡ་དེ་རྒྱུ་བཟང་བ་དང་སྤུས་གཙང་བ་དང་བཀོད་ལེགས་པ་ཟེར་ཏེ་གཏོར་མ་འདྲ་བོ་ནི་བཟའ་བཏུང་ཡིན་དུས་བཟའ་བཏུང་དངོས་གནས་གཙང་མ་ཞིག་གི་སྒོ་ནས་མཆོད་པ་ཕུལ་ཡ་ཞིག་སོང་བ་ཡིན་ན། དེ་དཔེ་ཡག་པོ་ཆགས་རེད་བསམ། དེ་ན་ནས་ལྷག་པར་དུ་ང་ཚོ་མི་མང་མང་པོ་འཛོམས་ནས་བཀའ་བརྒྱུད་སྨོན་ལམ་ལ་སོགས་པ་ཚོགས་པའི་གནས་སྐབས་སུ་ལ་དེ་ལ་དེ་ནི་གྲ་རྒྱས་པ་ག་ཚད་ཐུབ་ཐུབ་བྱས་པ་ཡིན་ན་ཡག་པོ་རེད། འགྲོ་མགོན་འཇིག་རྟེན་གསུམ་མགོན་གསུངས་པ་རེད། སྤྲོས་པ་ཐམས་ཅད་བབས་ཀྱི་རྟེན་འབྲེལ་ཡིན་གསུངས། དེ་ལ་དོན་དག་ག་རེ་ལབ་དགོས་རེད་ཟེར། ད་ལྟ་གི་གནས་སྐབས་སུ་ལ་དཀོན་མཆོག་མཆོད་པ་ཡིན་ནའི་འདྲ་ག་རེ་ཡིན་ནའི་གྲ་རྒྱས་པ་བཟོས་བསྡད་པ་ཡིན་ན། ཉམས་རྟོགས་ཡོན་ཏན་ཡངས་པས་ང་རང་གི་རྒྱུད་ལ་རྒྱ་ཆེན་པོ་སྐྱེ་ཐུབ་པ་དང་། དེ་ག་ནང་བཞིན་དེ་ནས་སློབ་པ་ལམ་དུས་ནས་བཟུང་སྟེ་གདུལ་བྱ་དང་བསྟན་པ་གི་དོན་དག་དེ་ཚོ་ཡང་འཕྲིན་ལས་རྒྱ་ཆེན་པོ་འབྱུང་བ་དང་། ལྷག་པར་དུ་མཐར་ཐུག་སངས་རྒྱས་པའི་གནས་སྐབས་སུ་ལ་ཡང་སངས་རྒྱས་སྤངས་རྟོགས་གཅིག་པ་རེད་དེ་འཕྲིན་ལས་རྒྱ་ཆེ་ཆུང་ཞུ་བ་རེད། དེ་ཡིན་དུས་འཕྲིན་ལས་རྒྱ་ཆེ་ཆུང་མགྱོགས་འགྲོ་ཡ་དེ་སློབ་པ་ལམ་དུས་ཀྱི་སྤྲོས་པ་རྒྱས་མ་རྒྱས་ཐུག་འགྲོ་ལ་དང་། དེ་ཡིན་དུས་དེ་ནས་སྤྲོས་པ་རྒྱས་པོ་ཞེས་ཟེར། མཆོད་པ་ཡིན་ན་སྤྲོས་པ་རྒྱས་པ། དབྱངས་ཡིན་ན་སྤྲོས་པ་རྒྱས་པ། ད་ག་ནང་བཞིན་རོལ་མོ་རེད། འདོན་སྟངས་ག་དེ་ཡིན་ན་སྤྲོས་པ་རྒྱས་པོ། སོ་སོ་གི་ནུས་པ་དང་ཚོགས་སྤྲོས་པ་རྒྱས་པོ་ཟེར་དགོས་ད་དཔེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན།